རང་དབང་རང་བཙན་རང་གིས་ལེན་དགོས། རང་དབང་རང་བཙན་མིས་མ་སྤྲད། རང་བཙན་གཙང་མ་ང་ཚོས་ལེན་དགོས། སྤུན་ཟླ་ཚོ། སྐུ་ངོ་མཆོག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་དང་ནི། དེ་རྗེས་སུ་ང་ཚོ་ངོ་སྤྲོད་ཚོགས་གཙོ་དགེ་བཤེས་བློ་བཟང་སྙན་གྲགས་མཆོག་ལ་ནི། འདི་དུས་དེབ་དང་འབྲེལ་བའི་ནང་དུ་ཞེས་གསུང་ཅིག་ཞུ་ཐུགས་རྗེ་ཆེ། ད་རིང་ང་ཚོ་འདི་ནི་ས་ཡོམ་གྱི་གཞིས་ཆགས་ཀྱི་ཡ་ནི་གནས་སྟངས་དེ་སྡུག་པའི་གནས་སྟངས་ལ་ང་ཚོ་རུབ་རུབ་བྱེད་དགོས་རེད། ད་ལྟ་གོང་དུ་སྐུ་ངོ་ག་ནས་གསུངས་པ་ནང་ལྟར་རེད། ནི་ཉེ་ཆར་སྤྱི་ཟླ་7པའི་ཚེས་2ཉིན་ལ་ཡང་ཨ་ནི་སྟོབས་ཆེན་གྱི་རྒྱལ་ཁབ་ཨ་མི་རི་ཀའི་རྒྱལ་ས་ནིའུ་ཡོག་ལ་ཡང་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྡོད་ཁང་ལ་རྒྱལ་གཅེས་དཔའ་བོ་ཨ་ཕ་རང་བཙན་བློ་དགའ་ལགས་ཀྱིས་ཨ་ནི་སྐུ་སྲོག་མཆོད་མེ་ལ་ཕུལ་བཞག་པ་དེའི་ཆེད་དུ་ང་ཚོ་རྗེས་དྲན་བྱེད་ད་དེ་རིང་འདིར་ཨ་ནི་རུབ་རུབ་བྱས་ནས་མདོ་ཁམས་ཆུ་བཞི་སྒང་དྲུག་དབུས་དང་ས་གནས་ཀྱི་ཨ་ནི་གྲ་སྒྲིག་བྱས་ཏེ་ང་ཚོ་རུབ་རུབ་བྱས་ནས་ཆགས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེ་རིང་ང་ཚོ་འདིར་ཨ་ནི་རུབ་རུབ་བྱས་འཛོམས་དགོས་པ་དེ་ད་གོང་བྱུང་དགོས་ཡ་དེ། དེ་འདྲ་ཅིག་གནས་སྟངས་ཆགས་དགོས་ཡ་དེ་ག་རེ་ཡིན་པ་དེ་ང་ཚོ་དུས་དང་རྣམ་པ་ཀུན་ཏུ་བོད་མི་ཆུ་བོ་རྣམ་པའི་ཡོངས་རྫོགས་དྲན་དགོས་ཡ་དང་ལྷག་པར་དུ་བཙན་བྱོལ་ནང་ཡོད་པའི་བོད་པ་ཚོ་དུས་དང་དུས་སུ་ང་ཚོ་རྗེས་དྲན་བྱེད་དགོས་ཡ་དེ་ང་ཚོ་གཞིས་ལུས་བོད་ཀྱི་བདག་པོ་སྐུ་ཚབ་མགྲིན་ཚབ་པ་ཡིན་ཆ་ནས་ང་ཚོ་ལས་ཅི་འདྲ་ལ་ཆ་བཞག་པ་ཡིན་ནའི་གང་ཆ་བཞག་ཡོད་པ་ཡིན་ན་ཡ་རབས་བཟང་སྤྱོད་ཐོག་བསམ་བཏང་པ་ཡིན་ན་ང་ཚོ་ལ་འགན་འཁྲི་ལྡོག་ཏུ་མེད་པ་ཅིག་ཆགས་བསྡད་ཡོད་རེད། དེ་ང་ཚོ་ཚང་མས་ཐུགས་ལ་དུས་ནམ་ཡང་བརླག་གི་མེད་པ་རེད། ད་ཁོང་འདི་འདྲའི་ཆེད་དུ་ཨ་ནི་སྐུ་སྲོག་མཆོད་མེ་ལ་ཕུལ་ཏེ་ལུས་སྲོག་ལོངས་སྤྱོད་དུ་བཅས་པ་སྙིང་སྟོབས་འདི་འདྲའི་ཆེན་པོའི་ཐོག་ནས་ཞེ་ཆང་འདི་འདྲའི་ཐོག་ནས་ང་ཚོ་ལ་འཆར་གཞི་དང་ལྡན་པའི་ཐོག་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཁང་ཆེན་དེའི་མདུན་ལ་ཡང་འཛམ་བུ་གླིང་སའི་གོ་ལའི་འགུལ་སྐྱོད་གཏོང་དགོས་པ་དེ་འདྲ་བྱེད་དགོས་པའི་གནས་སྟངས་གང་ཐུག་པ་རེད། དོན་གྱི་བདག་པོ་གཞིས་ལུས་མི་མང་ལ་རྒྱ་ནག་གུང་ཁྲན་ཏང་དགྲ་བོ་གུང་ཁྲན་ཏང་གིས་ང་ཚོ་ལ་ཕྱི་ལོ་1949་ད་59་དེ་ལ་ཕར་གྱི་ད་ད་ལ་མ་ཐུག་པ་རེད། ང་ཚོ་ག་ཚད་ཤ་ཁྲག་རུས་རྒྱུད་བྱས་པའི་བོད་རིགས་སྤུན་ཟླ་ག་ཚད་བསད་ཡོད་རེད། ག་ཚད་ག་ཚད་ག་སོང་ཆ་མེད་ཆགས་ཡོད་རེད། ང་ཚོ་ཆོས་དང་རིག་གཞུང་ལྟེ་གནས་དགོན་པ་གྲྭ་ཚང་ག་ཚད་རྩ་མེད་འགྲོ་ཡོད་རེད། འདུག་ང་ཚོ་ལ་འགྲོ་བ་མིའི་ཐོབ་ཐང་དང་སྨྲ་བརྗོད་རང་དབང་དང་། བོད་ནང་ལ་བཞུགས་དོན་གྱི་བདག་པོ་གཞིས་ལུས་མི་མང་ལ་སྨྲ་བརྗོད་རང་དབང་མི་འདུག་ཨ་ནི་ཆོས་དད་རང་དབང་མི་འདུག་ཨ་ནི་འགྲོ་འདུག་གི་རང་དབང་མི་འདུག་སྐད་ཡིག་བེད་སྤྱོད་བཏང་བའི་དབང་ཚད་མི་འདུག་ཐ་ན་རྩ་བའི་བླ་མ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་པར་འདི་ཤར་བཞག་ཐོབ་ཐང་མི་འདུག་ཞེས་ཀྱང་ཐོག་མར་ང་ཚོ་འགྲོ་ལ་གསུངས་སོང་། དེ་ང་ཚོ་ཚང་མས་དུས་དུས་སུ་ང་ཚོ་དྲན་གསོ་བྱེད་དགོས་རེད། དེ་ད་རེས་ང་ཚོ་འདི་ཆགས་ཚུལ་གྱི་ཞེ་སྐུལ་ཙམ་གྱི་ཐོག་ལ་དེ་ལས་འགུལ་སྤེལ་བཞག་བྱ་ཡི་མ་རེད། ད་ལྟ་གོང་དུ་སྐུ་ངོ་གིས་གསུངས་པ་ནང་བཞིན་ང་ཚོ་རྒྱལ་གཅེས་དཔའ་བོ་སྐུ་ལུས་མཆོད་འབུལ་གནང་མཁན་བོད་མདོ་ཁམས་གསུམ་ནང་ལ་བཙན་བྱོལ་གཞིས་བྱེས་གཉིས་ནང་ལ་ག་ཚོད་བྱུང་ཡོད་རེད། ཁོང་རྣམ་པ་ཚོ་གི་ཞེ་ཆང་ཁོང་རྣམ་པ་ཚོ་གི་ཚེ་སྲོག་གི་རིན་ཐང་དེ་ང་ཚོ་དུས་ནས་དུས་སུ་དྲན་པ་བྱེད་དགོས་རེད། ང་ཚོ་རྒྱ་ནག་གུང་ཁྲན་ཏང་གིས་ང་ཚོ་ལ་གཅིག་སྒྲིལ་མི་འདུག་ནུས་པ་མི་འདུག་དྲན་གྱི་ཡོད་ཀྱི་རེད། ང་ཚོ་མདོ་ཁམས་ས་གཅིག་སྒྲིལ་ཡོད་མེད་ད་སང་འཛམ་བུ་གླིང་གི་ལ་ང་ཚོ་ལ་བལྟས་ན་མཐོང་གི་འདུག་ཨ། གཅིག་སྒྲིལ་ཟེར་ཡག་དེ་ཡིན་གཅིག་མིན་གཅིག་ཉི་མ་རྟག་པར་གཅིག་སྒྲིལ་བྱེད་ཐུབ་མ་རེད། ང་ཚོ་ལམ་ལུགས་གཅིག་ལ་འཛོམས་ཐུབ་མི་འདུག་ཨ། བོད་རྩ་དོན་ལ་འཐབ་རྩོད་བྱེད་དེ་སླེབས་འོང་དུས་ཚང་མ་མཉམ་གཅིག་སླེབས་ལས་འགུལ་སྤེལ་ཡོང་བ། དེ་ནང་བཞིན་བྱས་ནས་མི་རབས་ནས་མི་རབས་བྱས་ནས་ང་ཚོ་བོད་རང་དབང་རང་བཙན་གཙང་མ་མ་རག་ཐུབ་པ་བོད་མི་རིགས་ཀྱི་དུས་ནམ་ཡང་དགྲ་བོ་གུང་ཁྲན་ཏང་འོག་ལ་འགྲོ་དགོས་ཀྱི་མ་རེད། ཁྱོད་ཚོའི་ཁྲིམས་འཆར་དང་ག་རེ་མེད་དགོས་ག་རེ་བཞག་ཡོད་པས་ང་ཚོ་དུས་ནམ་ཡང་ཐོག་དུས་ངོས་ལེན་ཐུབ་བྱེད་ཀྱི་མ་རེད། ང་ཚོ་མུ་མཐུད་ལས་འགུལ་སྤེལ་གྱི་རེད། སྤེལ་གྱི་འདུག་ཨ། ད་ང་ཚོ་མཐོང་འདུག་ཨ། སྤེལ་དགོས་རེད་ཟེར་ན་ཡིན་ན། ཁོང་ང་ཚོ་འདི་ལ་ཁ་ཚོ་ཞེ་དྲག་གྲོགས་མོ་བཞག་སོང་ཨ། ང་ཚོ་ལ་ད་ལྟ་མེད་པ་ག་རེ་བྱས་ནས་མེད་པ་རེད། ང་ཚོ་ལ་རང་དབང་རང་བཙན་མེད་ཆ་མེད་པ་རེད། ང་ཚོ་ལ་ལུང་པ་མེད་པ་རེད་ལ་ཆ་མ་རེད། རང་བཙན་མེད་པ་རེད་ཟེར་ན་མ་རེད་ཤོག་གོ། འདི་ཁྱོད་ཅག་འདི་ལ་ག་རེ་ཡོད་རེད། མི་རིགས་56བོད་མི་རིགས་གཙོས་པའི་མི་རིགས་ཚང་མས་སྐད་ཡིག་བེད་སྤྱོད་བཏང་ཆོག་མེད། སྐད་བེད་སྤྱོད་བཏང་ཆོག་མེད། ཡི་གེ་བེད་སྤྱོད་བཏང་ཆོག་མེད་ཟེར་བ་རེད་ད། རྒྱ་ནག་གུང་ཁྲན་དམར་ཤོག་ཚིག་འདི་བཞག་རྒྱུ་དེ་བེད་སྤྱོད་བཏང་དགོས་ཟེར་བ་དེ་བར་འགྲོ་ཐུབ་རེད་པས་ང་ཚོ། བྱས་ཙང་དེ་ག་དེ་ང་ཚོ་དྲན་པའི་ཐོག་ནས་ཨ་ནི་ང་ཚོ་ཡིན་གྱི་མིན་གྱི་ད་རེས་ལས་འགུལ་ག་རེ་རེ་སྤེལ་པ་ཡིན་ན་སོ་སོའི་ལྟོ་གོས་འཚོ་བ་གལ་ཆེན་པོ་རེད། ཡིན་ནའང་ཁྱེད་ཚོ་མགོ་མ་འཁོར་བ་བྱས་ནས་ང་ཚོ་ཤ་དང་ཁྲག་དེ་བཙན་པོའི་མི་རིགས་དྲ་རྒྱ་ཡོད་པ་ཡིན་ཙང་། སོ་སོའི་སྡེ་ཚན་ལས་འགུལ་བྱེད་མ་ཐུབ་པ་ཡིན་ན་ཚོགས་པ་ཆུང་དང་གཞུང་འབྲེལ་མ་ཡིན་པ་སྒེར་པ་སུ་འདྲ་པོ་ཞིག་ལས་འགུལ་སྤེལ་པ་ཡིན་ན་འཛམ་གླིང་ས་ཕྱོགས་ག་བ་ལ་ཡོད་པ་ཡིན་ན་རྒྱ་ནག་གུང་ཁྲན་དུས་ནམ་ཡང་བྱེད་ཆོག་མ་རེད། ང་ཚོ་མུ་མཐུད་རྩ་དོན་འཐབ་རྩོད་བྱེད་དགོས་རེད་གསུང་བ་ནང་བཞིན་བྱེད་རོགས་གྱིས། འོ་དེ་རྣམ་པ་ཚོ་ལ་ཡང་འབོད་སྐུལ་ཞུ་གི་ཡོད། ཨ་ནི་ངས་དེ་འདྲ་ཅིག་ཐོག་ལ་བཞག་ངེས་མང་པོ་ཆེན་པོ་གོ་ཆེ། བོད་རྒྱལ་ལོ། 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 བོད་རང་བཙན་རྒྱལ་ལོ། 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 དཔའ་བོ་བློ་དགའ་ དགའ་རང་བཙན་རྒྱལ་ལོ། དཔའ་བོ་བློ་དགའ་རང་བཙན་རྒྱལ་ལོ། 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 བོད་རང་བཙན། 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 ཨོ་ཐུགས་རྗེ་ཆེ།